ཨོ་ཁེ། ང་ཚོ་དེ་རིང་གི་བསླབ་ཚན་འདི་ག་རེ་ལབ་ན། དང་པོ་འདི་ལ་ང་ཚོ་ཁ་སང་དེ་ནང་བཞིན་འགྲོ། དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་ཡོད་ལོ། དང་པོ་ཁ་སང་དེ་ནང་བཞིན་བྱས་ནས་ར། ཨ་ནི་ཤིང་ཏོག་གི་མིང་ངོ་སྤྲོད་དེ་བྲིས་ཚར་ར། ད་བོད་ཡིག་དང་དབྱིན་ཡིག་ལ་ནི་ཁ་སང་བྲིས་བཞག་ཡོད་རེད་ར། ད་དེ་ནང་བཞིན་བྱས་ནས་ཁ་སང་ང་ཚོ་ཤིང་ཏོག་བརྒྱད་ཀྱི་མིང་དེ་བྲིས་ཡོད་ར། ད་དེ་རིང་ཤིང་ཏོག་དགུ་པ་དེ། དགུ་པ་དེ་བོད་སྐད་སྒང་ལ་ལི་བྱས་ར། ཨོ་ཁེ། འདི་བྲིས་ལོ། དགུ་པ་དེ་ལི་དེ་བྱས། ཨ་ནི་དབྱིན་ཇི་ནང་ལོགས་ལ་ག་རེ་ལབ་རེད་ལབ་ན། པིར་ར། ཨ་ནི་10་པ་དེ་སྒོ་འགྲམ་བྱས། ཨ་ནི་10་པ་དེ་གྷི་རེ་པིས། ཨ་ནི་11་དེ་ཨ་མ། ཨ་མ་བྱས། ཨ་མ། ཨ་མ་ལབ་ཡ་དེ་མེང་གོ་རེད་བ། ང་ཚོ་ཨ་མ་ལབ་ཡ་དེ་བོད་སྐད་ག་རེ་ལབ་ཀྱི་རེད་ན་ཨམ་ལབ་ཀྱི་རེད། ཨམ་ཡང་ལབ་ཀྱི་རེད་ལོ། ཨ་ནི་ངང་ལག་བྱས། ངང་ལག་ལབ་ན་ག་རེ་ལབ་ཀྱི་རེད་ལབ་ན། ཨ་ནི་བ་ན་ན། ཨ་ནི་འབྲི་ཏ་ས་འཛིན། 13་དེ་འབྲི་ཏ་ས་འཛིན་བྱས་ར། ཨ་ནི་དབྱིན་ཇི་ནང་ག་རེ་ལབ་ན་སི་ཊོ་བེ་རི། བྲིས་ཚར་ཡིན་པ། བྲིས་ཡིན་རྒན་ལགས། ཨོ་ཁེ། བྲིས་ཚར་ན་ཚར་ཡིན་ལོ་ལོ། ཤིང་ཏོག་མིང་13། ཁ་སང་བརྒྱད་བྲིས་ཡོད་རེད། དེ་རིང་ཨ་ནི་ལྔ་བྱས། ཨ་ནི་བསྡོམས་ནས་ང་ཚོ་ཤིང་ཏོག་གི་མིང་ཤིང་ཏོག་13་གི་མིང་དེ་བྲིས་ཡོད་རེད་རོ། བྲིས་ཚར་ཡིན། ཨོ་ཁེ། ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན་ལགས། ཨོ་ཁེ། ཡ། བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པས། བསྟན་འཛིན་ཀུན་བཟང་བྲིས་ཚར་ཡིན་པས། ང་བྲིས་ཚར་ཟིན་ཏེ། ཨོ་ཁེ། ཨ་ནི་བསྟན་འཛིན་ནམ་མཁའ་བྲིས་ཚར་ཡིན་པས། དགོངས་དག་འདི། འདི་ངེད་ཀྱིས་མ་བྲིས་ཤིག་དེ་འདི་ན་བྲིས་ལོ། ར་ག་བཏགས་རྒ་ཞ་ག་ན་རྒུན། ཨང་ཀི་10་པ་ཞིག་འདུག་ཨ། ཨང་ཀི་10་པ་དེ་དེ་གི་ག་རེ་ར་ག་བཏགས་རྒ་ཞབས་ཀྱུ་རྒུ་མ་གམ་འདྲ་བོ་བྲིས་ད་ངས་དེ་ནོར་ཤག་ལོ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ན་རྒུན་བྲིས་ལོ། རྒུན་འབྲུམ། བྲིས་ཚར་ཡིན་པ། བྲིས་ཚར་ཡིན། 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 ཨོ་ཁེ་ཨོ་ཁེ། དེ་བྱམས་པས་བྲིས་ཚར་ཡིན་པ། བྲིས་ཚར་འགྲོ་བྱས་ཡོད། ག་རེ་བྲིས་དེ་13་དེ། 13་དེ་ཡོད། ཨོ་ཁེ་ཨོ་ཁེ། ཡ་ཡ། གཞན་པ་ཚང་མ་བྲིས་ཚར་ཡིན་པ། བསྟན་བསོད་ནམས་བྲིས་ཚར་ཡིན་པ། བྲིས་ཚར་ཡིན་ལགས། བསྟན་འཛིན་འབྱོར་པ། བསྟན་འཛིན་འབྱོར་པས་བྲིས་ཚར་ཡིན་པ། བསྟན་འཛིན་འབྱོར་པ། ཨོ་ཁེ། ཤིང་ཏོག་གི་མིང་དེ་ང་ཚོ་13་དེ་ངོ་སྤྲོད་བྱེད། ད་རྗེས་ལ་ང་ཚོ་ཨ་ནི་མིང་ངོ་སྤྲོད་བྱེད་ཚར་རེད། ཁྱེད་རང་ཚོ་བྲིས་དགོས་མ་རེད་ར། ཨ་ནི་ལྟ་གི་ལྟ་གི་འགྲོ་བྱ་དགོས་ར་ང་ཚོ། བྲིས་ཚར་ཡིན་པ་བསྟན་བྱམས་པས། ཚར། ཨོ་ཁེ། ཕི་ནི་ཤི་ཚར་སོང་། ཡ་ཡ་ཡ་ཡ། ཨ་ནི་ང་ཚོ་མར་འགྲོ་ར། ད་ཤིང་ཏོག་གི་མིང་ངོ་སྤྲོད་བྱེད། ད་ངས་དང་པོ་འདི་ནས་མར་ལ་ཁ་ཤས་ཅིག་ལ་ངས་ག་རེ་བྲིས་བཞག་ཡོད་རེད་ལབ་ན། ཨ་ནི་སློབ་ཚན་ལྔ་པ་འདི་བྱེད་ར། སློབ་ཚན་ལྔ་པ་འདི་ང་ཚོ་འགྲོ་དུས་ར། འདི་རིང་2021་སྤྱི་ཟླ་6་པའི་ཚེས་13་བྱེད་ར། ད་ངས་འདི་པར་འདི་ག་རེ་བྱས་ནས་འདི་བཞག་ཡིན་ལབ་ན། ང་ཚོ་ཁྱེད་རང་ཚོ་སློབ་དེབ་ནང་ལོགས་ལ་རེད། ད་སློབ་དེབ་ནང་ལོགས་ལ་པར་ད་ག་རང་ཡོད་རེད་ར། དེ་བྱས་ནས་ངས་དང་པོ་འདུག་བཞག་བཞག་ཡོད་ར། འདི་འདི་ལི་ལབ་དེ་རེད། ད་ད་གིན་ལི་ལབ་དེ་ཤིང་ཏོག་འདི་རེད་ར། ཨོ་ཀེ། དབྱིན་ཇི་ནང་ལོགས་ལ་PEAR པིར་འདྲ་བོ་ཅིག་བྲིས་མི་འདུག་དེ་བྱེད་ར། ཨ་ནི་འདི་སྒོ་འགྲམ་བྱེད་ར། ཨའོ་ས་ར། ཨོ་ཀེ། ཨ་མ། ཨ་མ་ལབ་ཡ་དེ་ང་ཚོ་འདི་རེད་ད། ཨ་མ་ལབ་ཡ་དེ་ཤིང་ཏོག་ཨམ་རེད་རོ། ཨམ། ཨ་མ་ཨམ་མི་འགྲིག་རེད། ཨ་མ་རེད་ད་མ་ཡི་འགྲིག་རེད། ཨ་མ་ཧ་གོ་ས་ར། ཨ་ནི་ངང་ལག་ངང་ལག་ན་གོ་ར། བ་ན་ན། ད་འདི་ཁྱེད་རང་ཚོ་འདི་རེད་ད། ད་འདི་པར་འདི་ག་རེ་ཡོད་ན་ཁྱེད་རང་ཚོ་བསླབ་སྟོན་ནང་ལོགས་ལ་ད་ག་རང་ཡོད་རེད་ལོ། པར་འདི་ངས་འདི་ད་ག་རང་བཞག་བཞག་ཡོད་རེད། ད་འདི་ཤིང་ཏོག་འདི་ཚལ་མ་བྱེད་རོ། ཨ་ནི་འབྲི་ཏ་ས་འཛིན་ལ་ད་གི་ཅི་འདུག་ཨ། འབྲི་ཏ་ས་འཛིན་འོ་འདི་ཤིང་ཏོག་འདི་རེད་རོ། སི་ཊོ་བེ་རི་རོ། ཧ་གོ་ས་ར། ད་ཁྱེད་ཚོ་ངས་པར་བཏང་དགོས་པར་བསྟན་དགོས་ག་རེ་རེད་ལབ་ན། མིང་འདི་ཚལ་མ་ལབ་ན་ཤེས་པ་བྱེད། ད་ཚལ་མ་ལ་ཤིང་ཏོག་འདི་ག་འདྲ་ཡོད་རེད་ལབ་ས་ན་སོ་སོ་ལ་ཨ་ལས་ཚལ་མ་ལབ་འདི་ཤིང་ཏོག་འདི་ཁ་དོག་འདི་སེར་པོ་བྱེད་ར། ཟ་ན་ང་ཚོ་ནང་ལོགས་འབྲུ་གཅིག་གཅིག་ལེན་ནས་ཟ་ཡ་ཡོད་ར། འོ་འདི་འདྲ་བོ་ཞིག་བློ་ལ་ཤར་ཡོད་པ་བྱེད་དགོས་རོ། ཧ་གོ་ས་ར། ཧ་གོ་སོང་། ཨོ་ཀེ་ལགས། ཨོ་ཀེ། ད་ང་ཚོ་འདི་ཤིང་ཏོག་འདི་ཚང་མ་མེད་དེ་ཁ་སང་དང་དེ་རིང་གཉིས་བར་སྦྱངས་ཚར། ད་འདི་ནང་ལྟ་ན་ཚང་མ་ལབ་ཐུབ་ས་རེད། ཨོ་ཀེ་ལགས། ཨོ་ཀེ། འདི་མིང་ག་རེ་ཤག་དང་པོ་ངས་འདི་ཅིག་ལན་དང་པོ་འདི་ཡིན་ད། དང་པོ་བསྟན་འཛིན་ཨ་ནི་བསྟན་འཛིན་ནམ་མཁའ་ལ་ལ་ད་བསྟན་འཛིན་ནམ་མཁའ་ལ། བསྟན་འཛིན་ནམ་མཁའ་ལ། འདི་ཁ་ཅིག་ཨམ་ཨོ་ཨ་མ་རེད། ཨོ་བསྟན་འཛིན་ནམ་མཁའ་ཧ་གོ་ཤག་ད་འདི་རྗེས་ལ་བསྟན་འཛིན་བདེ་ཆེན་ལ་འདི་ག་རེ་རེད། ངང་ལག་ངང་ལག་ལ་ཡིན་པ། ཨོ་ཀེ། ཡ་ཡ་ཡ། བསྟན་འཛིན་རྣམ་རྒྱལ་ལ། བསྟན་འཛིན་རྣམ་རྒྱལ་ལ་འདི་ག་རེ་ཧ་གོ་དེ། ལ། བསྟན་འཛིན་རྣམ་རྒྱལ་ལ། མེ་ལོང་། ཨོ་ཀེ་ཨོ་ཀེ། ཧ་གོ་ཤག་ད་ཧ་གོ་ཤག་ཨ་ནི་བསྟན་འཛིན་བསོད་ནམས་ལ། དེ་ཧ་གོ་དེ། དེ་ང་དེ་སྐོ། དེ་ག་རེ། དེ་གཉིས་འདྲ་བོ་འདྲ་བོ་རེད་ད། དེ་གཉིས་མིང་འདྲ་བོ་འདྲ་བོ་ཡོད་རེད། མིང་འདི། ཨོ་ཀེ། མཐིལ་ལམ་ར། དེ་དམར་ལམ་ལ་ར། དེ་མཐིལ་ལམ། མཐིལ་ལམ་ར། ཡ་མཐིལ་ལམ། ཧ་གོ་ས་ར། ཨོ་ཀེ། ཡ་ཡ། ཨ་ནི་དེ་ཅོ་པེ་ལ་ཡོད། ལི། དེ་ཆུ་ཚོད་ལ། དེ་ཆུ་ཚོད་དེ་ཧ་གོ་དེ། དེ་ཆུ་ཚོད་ལ། Pear. ཨོ་ཀེ། ཕེར་བོད་སྐད་གང་ལ། ལི། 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 ཨོ་ཀེ། ལི་ལི་ར། ཡ་ཡ། བསྟན་འཛིན་ཀུན་བཟང་ཁྱེད་རང་འདི་ཡིན་ད། བསྟན་འཛིན་ཀུན་བཟང་ཁྱེད་རང་འདི་ཡིན་ད། འདི་ག་རེ། འདི་ག་རེ། རྒུན་འབྲུམ། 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 ཨོ་ཀེ། དབྱིན་ཇི་ནང་ལ་ག་ལབ་ཀྱི་རེད། Grape. ཨོ་ཀེ་ཨོ་ཀེ་ཨོ་ཀེ། ཨ་ནི་བསྟན་འཛིན་འབྱོར་ལྡན་ལགས། ཤིང་ཏོག་སེའུ། ཨོ་ཀེ། ཤིང་ཏོག་སེའུ་ར། ཨོ་ཀེ་ཨོ་ཀེ། ཨ་ནི་བསྟན་འཛིན་བྱམས་པ་ལགས་དེ་ག་རེ་རེད། ལེ་མོན། Lemon. ཨོ་ཀེ། ལེ་མོན། གྲོགས་མོ་བསམ་གཏན་ལགས། ཐང་ཏི། ཨོ་ཀེ། ཐང་ཏི་ར། དབྱིན་ཇི་ནང་ལ་ག་ལབ་ཀྱི་རེད། Pineapple. ཨོ་ཀེ། པའི་ནེ་པལ། བོད་སྐད་ནང་ལ་ཐང་ཏི་ར། སྐལ་བཟང་ལྷ་སྐྱིད་ལགས། འདི་ག་རེ་རེད། ཐང་འབྲས། འདི་འདི་འདི། Wait, no. ཆུ་ཁ་ཁུན། ཨོ་ཀེ་ཨོ་ཀེ། ཆུ་ཁ་ཁུན་ར། རེད་རེད་རེད། ཆུ་ཁ་སྐོམ་ར། དབྱིན་ཇི་ནང་ལོགས་ལ་འདི་ཝ་ཊར་མི་ལོན་ར། ཨོ་ཁེ། ཡ་ཡ་ཡ། ཚང་མ་ཡག་པོ་ཧ་གོ་ཤག་ད་ང་ཚོ་དེ་རེད་ད། ད་ཁྱེད་རང་ཚོ་ངའི་ཨ་ནི་མེ་ཏོག་བང་རིམ་བྱས་ནས་དྲི་བ་གསུམ་གསུམ་བཏང་གི་རེད་ད་ལོ། དང་པོ་དེ་ལ་ནི་བསྟན་འཛིན་ནམ་མཁའ་ལགས་ཡིན་ད། བསྟན་འཛིན་ནམ་མཁའ་ལགས། འདི་ལེ་མོན་རེད། དེ་ལེ་མོན་རེད་ཨ། ཨོ་ཁེ། དྲི་བ་དང་པོ་དེ་འདི། དྲི་བ་དང་པོ། First question. ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ་ར། ལན་ག་རེ་རེད། དེ་ཁ་ཅིག་གྱོར་མོ་རེད། མ་རེད། དེ་ཤིང་ཏོག་དེ་མིང་ལ་ན་གོ་ར། ནེམ། དེ་མིང་དེ་ཁ་ཅིག་ལེ་མོན་རེད། ཨོ་ཁེ་ཨོ་ཁེ། དྲི་བ་དང་པོ་དེ་འགྲིག་ཚར་ལོ། ད་དྲི་བ་གཉིས་པ་དེ་ག་རེ་ཤག་ཤིང་ཏོག་འདི་ཡི་རོ་ཅི་འདྲ་འདྲ་ཡོད་རེད་དམ། ཨོ་ཁེ། དྲི་བ་ཧ་གོ་སོང་། དེ་ཁ་ཅིག་གྱོར་མོ་རེད། ཨོ་ཁེ། རོ་ཅི་མོ་རེད་བ། ཡ་ཡ། ཨ་ནི་དྲི་བ་གསུམ་པ་དེ། ཤིང་ཏོག་འདི་ཡི་དབྱིབས་གང་འདྲ་འདྲ་འདུག་གམ། དེ་ག་རེ་ལ་ཡིན། ད་པ་ཡི་ད་ཅ་གི་ཅི་པ་ས་ཅིབ་ཅིབ། ཨོ་ཁེ། དེ་ད་འུ་ཨ་ཡ་ད། ད་འུ་ཨ་ཡ་ད་ཡ་གི་གུ་ཡི་བ་ས་དབྱིབས། དབྱིབས་གང་འདྲ་འདུག་གམ། ཨོ་ཁེ། དབྱིབས་ལབ་ན་ཧ་གོ་ར། ཧ་གོ་གི་མེད། བཟོ་ལྟ་བཟོ་ལྟ། བཟོ་ལྟ། ཨོ་ཁེ། འདི་བཟོ་ལྟ་ག་རེ་ཡིན། ཁ་སང་ང་ཚོ་རིང་པོ་དང་རྡོག་རྡོག་སྡོང་པོ་དང་གྲུ་བཞི་དང་ནར་མོ་ལབ་ནས་སྦྱངས་ཡིན་པ། འདི་ག་རེ་ཤག་གྱོར་མོ། ཅི་མོ་ལབ་ན་རོ་རེད་བ། དྲི་བ་གཉིས་པ་འདི་རེད་བ། གསུམ་པ་འདི་དབྱིབས་བཟོ་ལྟ། ཁོ་རང་བཟོ་ལྟ་ག་འདྲ་འདུག་དེ་ཁ་ཅིག་ཤིབས། ཤིབས། ཤིབས། ཤིབས་ལབ་མ་རེད། དབྱིབས་ལབ་ན་ཤིབས་ལབ་མ་རེད། ཁོ་རང་བཟོ་ལྟ་ག་འདྲ་འདུག་རྡོག་རྡོག་ཞིག་འདུག་སྡོང་པོ་རེད་མི་འདུག་སྡོང་པོ། ས་ལ་ད་ད་ཞིག་འདུག་མ་སྡོང་པ་ན་རོ་པོ་སྡོང་པོ་རེད་བ། ཨོ་ཁེ། ཡ་ཡ། དྲི་བ་གཉིས་གསུམ་པ་ལ་ལན་ཡག་པོ་རྒྱབ་མ་སོང་ད། དེ་ནམ་མཁའ། དང་པོ་དང་གཉིས་པ་ལན་ཡག་པོ་བརྒྱབ་སོང་ལོ། ཡ་ཡ། ཨོ་ཁེ་ཨོ་ཁེ། ད་དེ་རྗེས་ལ་དེ་ཡིན་ད། དེ་རྗེས་ལ་ཨ་ནི་དེ་རྣམ་རྒྱལ་ལགས། དེ་རྣམ་རྒྱལ་ལགས། ཨོ་ཁེ། དེ་རྣམ་རྒྱལ་ལགས་དྲི་བ་དང་པོ་དེ་ག་རེ་ལབ་འདུག་ཤིང་ཏོག་ཤིང་ཏོག་འདི་ཨ་མ་ལ་ཅོ་ཤུ་ཡ་རེད་དམ། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་རེད་དམ་རེད་བ། ཨོ་ཁེ། འདི་ཤིང་ཏོག་འདི་རེད། ཤིང་ཏོག་འདི་མིང་ག་རེ་རེད་ལབ་དགོས་རེད། ཤིང་ཏོག་ཨ་མ། ཨོ་ཁེ། ཨ་མ་རེད་བ། ཨོ་ཁེ། དྲི་བ་གཉིས་པ་འདི། ཤིང་ཏོག་འདི་ཡི་ཚོད་མའོ་མའོ་ད་ན་རྡོག་རྡོག་གང་ཧའོ་ད་ད་ད་ཐུག་གང་། ག་ལ་རེད། དོན་དག་ཧ་གོ་སོང་། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གང་། ཚོན་མདོག་ཁ་དོག་ག་འདྲ་འདུག་ལབ་རེད་འདི། སེར་པོ། ཨོ་ཁེ། སེར་པོ་རེད། དང་ལྗང་གུ། ཨོ་ཁེ། གསུམ་པ་འདི། ཤིང་ཏོག་འདི་ཡ་ཡ་རོ་ཅོ་ཧའོ་ད་ད་ཡི་རང་རེད་དམ། ཨོ་ཁེ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་རེད་བ། རོ་ག་འདྲ་ཡོད་རེད། རོ་ལབ་ན་ཧ་གོ་ར། རོ། རོ་ག་འདྲ་ཡོད་རེད། རོ་མངར་མོ། ཨོ་ཀེ། ཡག་པོ་རེད། ཡག་པོ་རེད་ལོ། དེ་རྣམ་རྒྱལ་ཡག་པོ་ཆགས་སོང་། ཨ་ནི་འདི་རྗེས་ལ་དེ་བདེ་ཆེན་ལགས་ཡིན་ལོ། དེ་བདེ་ཆེན་ལགས། ཨོ་ཀེ། དང་པོ་དེ། ཤིང་སྡོང་དེ་ཡི་མིང་ལ་ཆེ་ཤོས་ཡི་རེད་དམ། ཨོ་ཀེ། ཤིང་སྡོང་དེ་མིང་ལ་ངང་ལག་རེད། ཨོ་ཀེ། དྲི་བ་གཉིས་པ། དང་པོ་དེ་བྱས། གཉིས་པ་དེ། ཤིང་སྡོང་དེ་ཡི་ཚོན་མདོག་གང་འདྲ་འདུག་གམ། འདུག་གམ། འདུག་གམ། ཚོན་ཁྲ་དེ་སེར་པོ་རེད། ཨོ་ཀེ་ཨོ་ཀེ། ཤིང་སྡོང་དེ་ཡི་རས་ཆས་འདྲ་ཡོད་རེད་དམ། ཤིང་སྡོང་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ར། རོ་ག་འདྲ་ཡོད་རེད། དོན་དག་ག་རེ་རེད། ལ། དོན་དག་ག་རེ་རེད། རོ་རོ་ལབ་ན་ཧ་གོ་ར། རོ་ཧ་གོ་མ་སོང་། ཧ་གོ། རོ་ལབ་ན་ཟ་དུས་ང་ཚོ་མངར་མོ་དང་སྐྱུར་མོ་ལབ་ནས་ཡོད་ར། ཨོ་ཀེ། འདི་ག་འདྲ་ཡོད་རེད། ཨོ། མངར་མོ། མངར་མོ་ཡོད་ར། མངར་མོ་ཡོད་རེད། རེད་མ་རེད། ག་རེ་སྒྲ་བཀག་སོང་། སྒྲ་བཀག་ཤག་ཨོ་མངར་མོ་ཡོད་རེད་ལ་ཡོ། ཨོ་ཀེ། ཡ་ཡ་ཡ་ཡ། དེ་གོ་མ་སོང་། ཡ་ཡ། འགྲིག་སོང་། དེ་བདེ་ཆེན་ལགས་འགྲིག་སོང་ར། རོ་ལབ་ན་ང་ཚོ་དེ་རེད་ད། ར་ན་རོ་རོ། ར་ན་རོ་རོ་ལབ་ཡ་དེ་ང་ཚོ་ཤིང་ཏོག་ཡིན་ན་རེད། ཁ་ལག་ཡིན་ན་རེད། ཟ་དུས་ག་འདྲ་འདུག་མངར་མོ་འདུག་སྐྱུར་མོ་འདུག་འོ་དེ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་སོང་ར། ར་ན་རོ་རོ། ལགས་སོ་རྒན་ལགས། ཨོ་ཀེ། ད་འདི་རྗེས་ལ་ཨ་ནི་བསྟན་འཛིན་བསོད་ནམས་ལགས། ཡ། བསྟན་འཛིན་བསོད་ནམས་ལགས། ཨོ་ཀེ། འདི། ཤ་ཡོ་ག་ཤིང་ང་ཤིང་། མ་རེད། ཤིང་སྡོང་། ཨོ་ཀེ་ཨོ་ཀེ། ཤིང་སྡོང་གི་ཡི་མིང་ལ་ཅི་ཞིག་ཡི་རང་རེད་དམ། ཨོ་ཀེ། ཤིང་སྡོང་འདི་ཡི་མིང་ལ་ཅི་ཞིག་ཡི་རེད་དམ་ར། དེ་འདྲ་ཧ་གོ་སོང་། དེ་འདྲ་གོ་སོང་། ཤིང་སྡོང་འདི་ཡི་མིང་ག་རེ་ལབ་རེད། མིང་། འདི་མིང་ཤིང་ལ་ན་གོ་ར། མིང་། མིང་ལབ་ན་འདི་ར། ཡང་མིན་ན་what is this རེད་ད། མིང་འདི། མིང་འདི། འདི་མ་རེད་ལ་ཡིན་པ། དམར་དམར་དམར་ལམ། དམར་ལམ། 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 ད་དམར་རེད་དམར། ལ་ཞབས་ལ་མ་ལམ་བྲིས་ཡིན་པ། དམར་ལམ་ར། ཤིང་སྡོང་འདི་མིང་འདི་ལ། ཡ། ཨོ་ཀེ། གཉིས་པ་འདི། ཤིང་སྡོང་དེ་ཚོན་མདོག་གང་དུ་ཐོན་གམ། དེ་ན་ཧ་གོ་སོང་། ཚོན་མདོག་དམར་པོ། ཨོ་ཀེ་ཨོ་ཀེ། ཤིང་སྡོང་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཀེ། ཤིང་སྡོང་དེ་ཡི་རོ་ཅི་འདྲ་ཡོད་རེད་དམ། རོ་ལབ་ན་ཧ་གོ་ར། ཡ། ཨོ་ཀེ། ག་འདྲ། མངར་མོ་ཡོད་སོང་དང་ཞེ་དྲག་ཟ་ཡི་མེད་དེ། ཨོ་ཀེ། ཡ་ཡ། མངར་མོ་འདྲ་ཡོད་ས་ར། ཨོ་ཀེ་ཨོ་ཀེ། ཡ་ཡ། དེ་སོང་ན་འགྲིག་སོང་ར། ད་འདི་རྗེས་ལ་ནི་དེ་བརྗོད་པའི་ལ་ཡོད། དེ་བརྗོད་པའི་ལ། བསྟན་འཛིན་བརྗོད་པ་ལ་ཡོད་པས། དེ་བརྗོད་པ་ལ་མེད་ན་ཨ་ནི་བསྟན་འཛིན་ཆོས་མཚོ་ལ། བསྟན་འཛིན་ཆོས་མཚོ་ལ། བསྟན་འཛིན་ཆོས་མཚོ་ལ་མེད་རེད། བསྟན་འཛིན་ཆོས་མཚོ་ཡོད་མ་རེད། བསྟན་འཛིན་ཆོས་མཚོ་མི་འདུག་དེ་གི་དང་པོ་ཐུག་བྲིས། མི་འདུག་ཨོ་ཀེ། དེ་ཆོས་མཚོ་མེད་ན་ནི་བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས། ང་གི་ཤིང་སྡོང་དེ་ཡ་མ་ལ་ཅི་ཞིག་ཡི་རེད་དེ། ཨོ་ཀེ། དེ་འདྲ་ཧ་གོ་སོང་། ལེ་རེད་དང་། ལེ། ལེ། ཨོ་ཀེ་ཨོ་ཀེ། ཨོ་ཀེ་ཨོ་ཀེ་ཨོ་ཀེ། དེ་གཉིས་པ་དེ། སྒྲ་བཀག་ཤིག་སྒྲ་བཀག་ཤིག་ཁྱེད་རང་། ཨོ་ཁེ། གཉིས་པ་དེ་ལ་ད། བསྟན་འཛིན་ཀུན་བཟང་ལགས། ཨོ་ཁེ། གཉིས་པ་དེ། ག་རེ་ཁྱེད་རང་སྒྲ་བཀག་ཡིན་ཟེར་རེད། བསྟན་འཛིན་ཀུན་བཟང་ལགས། ཤིན་ཏུ་དང་ཡི་ཚོགས་འདུ་གང་རྗེས་དུ་གང་། ཨོ་ཁེ། ཚོན་མདོག་ལབ་ན་ཧ་གོ་ར། ལེ། མ་རེད། ལེ་དེ་མིང་ཁོ་རང་མིང་དེ་ལ་ལེ་ལབ་སོང་ཨ། རེད་ད། ཚོན་མདོག་ལབ་ན་ཧ་གོ་ཡོད། ཚོན་མདོག་ཚོན་མདོག་ལྗང་ཁུ། སེར་སེར། ཨོ་ཁེ་ཨོ་ཁེ། ལྗང་སེར་ར། ཨོ་ཁེ། ཧ་གོ་སོང་ཧ་གོ་སོང་། ཨ་ནི་འདི་གསུམ་པ་འདི། དེ་ཀུན་བཟང་ལགས་གསུམ་པ་འདི་ལ་ད། ཤིན་ཏུ་དེ་ཡི་རིགས་ཅི་གྲངས་ཡིན་རེད་དམ། ཨོ་ཁེ། ཤིང་ཏོག་འདི་ཡི་ལབ་ར། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། ཧ་གོ་སོང་ར། གོ་སོང་། ཨོ་ཁེ། ཤིང་ཏོག་འདི་ཡི་ལབ་ནས་ཨ་ནི་རོ་ཅི་འདྲ་ཡོད་རེད་དམ། རོ་ལབ་ན་ཧ་གོ་ར། ཨོ་ཁེ། ག་འདྲ་ཡོད་རེད། རོ་ག་འདྲ་ཡོད་རེད། རོ། ན་ན། རོ་ལབ་ན་ཧ་གོ་ཡོད། ན་ན། མ་རེད་མ་རེད། རོ་ལབ་ན་ཟ་དུས་ག་འདྲ་ཡོད་རེད། ཟ་དུས་མངར་མོ་ཡོད་རེད། སྐྱུར་མོ་ཡོད་རེད། ག་འདྲ་ཡོད་རེད། མངར་མོ། དེ་སྐྱུར་མོ་དང་མངར་མོ་མཉམ་དུ་ཡོད་རེད་ར། རེད་ད། ཨོ་ཁེ་ཨོ་ཁེ། འདི་རེད། རོ་ལབ་ན་འདི་ཟ་དུས་ལ་ཡིན་པ་ངས། རོ་ལབ་ན་ཟ་དུས་བྲོ་བ་དེ། བྲོ་བ་མངར་མོ་དང་སྐྱུར་མོ་ག་རེ་ལབ་ན་རོ་ལབ་རེད། ཧ་གོ་སོང་ར། ཨོ་ཁེ། ཡ་ཡ། འདི་གཅིག་ལ་བསྟན་འཛིན་འབྱོར་ལྡན་ལགས། ཨོ་ཁེ། བསྟན་འཛིན་ཀུན་བཟང་ལགས་འདིར་སོང་། བསྟན་འཛིན་འབྱོར་ལྡན་ལགས། ཨོ་ཁེ། འདི་ཀློག་དང་དང་པོ་དེ། ཤིང་ཏོག་འདི་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། མིང་ག་རེ། རྒུན་འབྲུམ། ཨོ་ཁེ། གཉིས་པ་དེ། ཤིང་ཏོག་འདི་ཡི་ཚོན་མདོག་གང་འདྲ་འདུག་གམ། ཨོ་ཁེ། ལྗང་ཁུ་དང་མུ་མེན། ཨོ་ཁེ་ཨོ་ཁེ། ཡག་པོ་རེད། དཔེ་ཡག་པོ་རེད། གསུམ་པ་དེ། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ། མངར་མོ་རེད། ཨོ་ཁེ། རོ་ལབ་ན་ཧ་གོ་སོང་། རོ་ལབ་ན་ཟ་དུས་ཙམ་པ་ལ་ང་ཚོ་བྲོ་བ་དེ་ཧ་གོ་སོང་ར། ཧ་གོ་སོང་། ཨོ་ཁེ། འགྲིག་སོང་འགྲིག་སོང་། བསྟན་ཆོས་དེ་ལ་དཔེ་ཡག་པོ་ཆགས་སོང་། ཨ་ནི་བསྟན་འཛིན་བྱམས་པ་ལགས། བསྟན་འཛིན་བྱམས་པ་ལགས། ལ། ཨོ་ཁེ། དྲི་བ་དང་པོ་དེ། ཤིང་ཏོག་འདི་ཡི་མིང་ལ་ཅི་ཞིག་ཡིན་རེད་དམ། ཁམ་བུ། ཨོ་ཁེ། ཁམ་བུ་ར། ཤིང་ཏོག་འདི་ཡི་རོ་ཅི་ཚོད་ཡོད་རེད་དམ། ཅི་འདྲ། ཅི་འདྲ་ལབ་ན་གོ་ར། ག་འདྲ་ཡོད་ར། ཤིང་ཏོག་འདི་ཡི་རོ་ཅི་འདྲ་ཡོད་རེད་དམ་ར། རོ་ལབ་ན་གོ་ར། སྐྱུར་མོ་ཡི་མངར་མོ་ཅི། ཨོ་ཁེ། མངར་མོ་རོ་ཡོད་ར། གང་ལྟར་རོ་ལབ་ན་དོན་དག་ཧ་གོ་སོང་། རོ་ལབ་ན་ང་ཚོ་ཁ་ལག་ཡིན་ན་རེད། ཤིང་ཏོག་ཡིན་ན་རེད། ཟ་དུས་བྲོ་བ་ཅིག་ཡོད་ར། དེ་ལ་ག་ལབ་ཀྱི་རེད། རོ་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཁེ། ཤིང་ཏོག་འདི་ཡི་ཡང་ཁུང་འདུག་གམ། དབྱིབས། ད་འུ་ཨ་ཡ་བཏགས་ཨྱ་ག་གི་ཨྱི་བ་ས་དབྱིབས་ར། ཤིང་ཏོག་འདི་དབྱིབས་གང་འདྲ་འདུག་གམ། དབྱིབས་ལབ་ན་ཧ་གོ་ར། དབྱིབས་ག་འདྲ་འདུག་སྒོར་སྒོར་ཅིག་འཛམ་གླིང་དང་འདྲ་བོ་དེ། འཛམ་གླིང་ང་ཚོ་འཛམ་གླིང་དེ་དབྱིབས་ག་རེ་རེད། ཟླུམ་པོ། ཟ་ལ་བཏགས། ཟ་ལ་བཏགས་ཟླ་ཞབས་ཀྱུ་ཟླུ་མ་ཡ་ཟླུམ་པ་ན་རོ་པོ་ཟླུམ་པོ་རོ། ཨོ་ཁེ། ད་ སྤོ་ལོ་ནང་བཞིན་ཡོད་པ་འདི་ལ་དབྱིབས་ག་ལབ་རེད། ཟླུམ་པོ་ལབ་རེད་ར། དེ་སྤོ་ལོ་ནང་བཞིན་འདུག་མི་འདུག་འདུག་ཨོ་ཁེ། དེ་ལ་ཟླུམ་པོ་ལབ་རེད། ཧ་གོ་སོང་ར། ཡ་ཡ་ཡ་ཡ། ཨོ་ཁེ། དེ་རྗེས་ལ་གྲོགས་མོ་བསམ་གཏན་ལགས། དེ་བྱམས་པ་ལགས་འགྲིག་སོང་། གྲོགས་མོ་བསམ་གཏན་ལགས། ང་ལ་དེ་ངས་དེ་ང་ད་ནི་འདོད་སོང་སེམས་ཅན་ཉག་མར་གི། གྲོགས་མོ་བསམ་གཏན་ལགས། ཅི་འདྲ་ལབ་མཁན་ག་ལོ། གྲོགས་མོ་བསམ་གཏན་ལགས་དེ་ལ། ཤིང་སྡོང་དེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། མིང་ག་རེ། ཐང་འདྲ། ཨོ་ཁེ། ཐང་འདྲི། ཐ་ང་ཐང་། འོ་འབར་དང་འདྲ་ས་འདྲི། ཐང་འདྲི། ཧ་གོ་སོང་ར། གཉིས་པ་འདི། ཤིང་སྡོང་དེ་ཚོན་མདོག་གང་འདྲ་འདུག་གམ། སེར་པོ། ཨོ་ཁེ་ཨོ་ཁེ། ཤིང་སྡོང་དེ་ཡི་རོ་ཅི་འདྲ་ཡོད་རེད་དམ། རོ་ལ་ཧ་གོ་ར། ཨོ་ཁེ། ལྕུག་མ། ལྕུག་མ་འདྲ་བོ་མངར་མོ་ཡོད་ར། ཨོ་ཁེ། ཡ་ཡ། འགྲིག་སོང་། གྲོགས་མོ་བསམ་གཏན་ལགས་དེ་བྱས་ན། སྐལ་བཟང་ལྷ་སྐྱིད་ལགས། ལ། དེ་ཀློག་དང་། སྐལ་བཟང་ལྷ་སྐྱིད་ལགས། ཤིང་ཏོག་དེ་ཡི་ལབ་ནས་ཀློག་འགྲིག་རེད། ཤིང་ཏོག་དེ་ཡི་མིང་ལ་ཅི་ཞུ་ཡི་རེད་དམ། ཨོ་ཁེ། ཤིང་ཏོག་དེ་མིང་ལ་ག་རེ་རེད། ཆུ་ཁ་ཀུན། ཨོ་ཁེ། ཆུ་ཁ་ཀུན། གཉིས་པ་འདི། ཤིང་ཏོག་དེ་ཡི་རོ་ཅི་འདྲ་ཡོད་རེད་དམ། ཨོ་ཁེ། རོ་ཅི་འདྲ་ཡོད་རེད། མངར་མོ། ཨོ་ཁེ་ཨོ་ཁེ། གསུམ་པ་འདི། ཤིང་ཏོག་ཤིང་ཏོག་དེ་ཡི། དབྱིབས་དང་། ཤིང་ཏོག་དེ་ཡི་དབྱིབས་གང་འདྲ་འདུག་གམ། ར། དབྱིབས་ག་འདྲ་འདུག་དབྱིབས་ལ་ཧ་གོ་ར། ཨོ་ཁེ། ཁྱེད་རང་ཚོ་ཚང་མ་ཉན། དེ་ད་འོ་ལ་བ་ཡོད་ན་ད་འོ་ཨ་ཡ་ད་ཡ་གི་དབྱིབས་བ་ས་དབྱིབས་ལབ་ནས་འདོན་དགོས་ལོ། དེ་ཤིང་སྡོང་འདི་དབྱིབས་ལབ་ན་ཧ་གོ་ར། དེ་སྐལ་བཟང་ལྷ་སྐྱིད་ལགས། དབྱིབས་ལབ་ན་ཧ་གོ་ཡོད། སྐལ་བཟང་ལྷ་སྐྱིད་ལགས་ཧ་གོ་མེད། དབྱིབས་ལབ་ན་བཟོ་ལྟ་བཟོ་ལྟ། བཟོ་ལྟ་བཟོ་ལྟ་ག་འདྲ་རེད་ཤག་སྒོར་སྒོར་རེད་ཤག་གྲུ་བཞི་རེད་ཤག་ནར་ནར་རེད་ཤག་ཟླུམ་པོ་རེད་ཤག་སྒོར་སྒོར། ཟླུམ་པོ་ཟླུམ་པོ། འཛམ་གླིང་ནང་བཞིན་རེད་འདུག་མི་འདུག་སྤོ་ལོ་ནང་བཞིན་རེད་འདུག་མི་འདུག་རེད་འདུག་ཨོ་ཁེ། སྤོ་ལོ་ནང་བཞིན་དེ་ལ་ག་ལབ་ཀྱི་རེད། དབྱིབས་ཟླུམ་པོ་ལབ་ཀྱི་རེད་ལོ། ཟླུམ་པོ། ཧ་གོ་སོང་ར། ཨོ་ཁེ་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གཞན་པ་ལྷག་མ་སོང་། ཚང་མ་ཚར་སོང་། ད་མི་གཞན་པ་ལྷག་མ་སོང་དྲན་སོང་། ཨ་ནི་འདི་ཤིང་ཏོག་འདི་ག་རེ་ལབ་ན། ཤིང་ཏོག་འདིའི་མིང་ལ་ཅི་ཞིག་རེད་ལབ་ན། འདི་ཀུ་ཤུ་ཅིག་རེད་བ། ཤིང་ཏོག་འདི་ཚོན་མདོག་གང་འདྲ་དེ་ལབ་ན་དམར་པོ་ཅིག་རེད་བ། ཨོ་ཁེ་ཨོ་ཁེ། ད་འདི་འགྲོ་ཚར་སོང་། ཨོ་ཁེ། ཤིང་ཏོག་འདིའི་མིང་ལ་ག་རེ་ལབ་ན་ང་ཚོ་འདི་ཡིན་པ། ཨ་ནི་ཐེང་ལམ་ཡིན་པ། ཤིང་ཏོག་འདི་ཚོན་མདོག་ག་འདྲ་རེད་ལབ་ན་ང་ཚོ་འདི་རེད་འདུག་རེད་མི་འདུག་ཨ་ནི་ག་རེ་ཤག་མུ་མེད་རེད་འདུག་སྔོ་དཀར་རེད་ཤག་སྔོན་པོ། ཨོ་ཁེ། སྔོན་པོ། ཨ་ནི་ཤིང་ཏོག་འདི་དབྱིབས་ག་འདྲ་རེད་ལབ་ན་རྡོག་རྡོག་ཅིག་ཟླུམ་པོ་རེད་འདུག་ཨ། ཨོ་ཁེ། ཡ་ཡ། ཨ་ནི་འདི་བར་དུ་ང་ཚོ་ཨ་ནི་དེ་རིང་བསླབ་ཚན་ཚར་བ་བྱེད་ར། ལགས་སོ་རྒན་ལགས། ཨོ་ཁེ། ཡ་ཡ། དེ་རིང་ང་ཚོ་བསླབ་ཚན་དེ་རིང་དང་ཁ་སང་གཉིས་ཀ་ང་ཚོ་ག་རེ་སྐོར་སྦྱངས་ཡོད་རེད་ལབ་ན། ཨ་ནི་ཤིང་ཏོག་གི་མིང་ངོ་སྤྲོད་སྒང་སྦྱངས་ཡོད་ར། རེད་མ་རེད། རེད། དེ་སྒང་ལ་ཁ་སང་ངས་ཤིང་ཏོག་གཅིག་ལ་དྲིས་པ། ཤིང་ཏོག་འདི་ཁོ་རང་ཨ་ནི་མིང་ལ་ག་རེ་ལབ་ཀྱི་རེད། ཤིང་ཏོག་འདི་ག་འདྲ་བྱས་ནས་སྐྱེ་གི་ཡོད་རེད། ཤིང་སྡོང་གང་ལ་སྐྱེ་གི་ཡོད་ལབ་དྲིས་ཡིན་པ། ཨོ་ཁེ། དེ་ནང་བཞིན་ཨ་ནི་ཤིང་ཏོག་གཞན་པ་འདི་ཚོ་ལ་འདུག་བྱས་ནས་དྲི་ཡ་ཡོད་རེད་ལོ། ལགས་སོ་རྒན་ལགས། ཨོ་ཁེ། ད་ང་ཚོ་དེ་རིང་དང་ཁ་སང་མཉམ་དུ་ཤིང་ཏོག་གི་མིང་ངོ་སྤྲོད་དེ་འགྲོ་ཚར་གྱི་བསླབ་ཚན་གཅིག་དེ་ཚར་བ་ཞིག་ར། ཨ་ནི་བདུན་ཕྲག་རྗེས་མ་དེ་ང་ཚོ་བསླབ་ཚན་གཞན་པ་འགྲོ་ལོ། ལགས་སོ་རྒན་ལགས། ཨོ་ཁེ། ཧ་གོ་སོང་ར། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ཁ་སང་ངས་ནང་ལས་སྐྱོན་གྱི་མང་ཆེ་ཤོས་ཅིག་བཏང་ཚར་སོང་། དུས་བྱས་ན་ནང་ལས་བྲིས་ཚར་མེད་པ་ཡིན་ན་ག་ལེ་ག་ལེ་བྲིས་ནས་བཏང་ན་འགྲིག་རེད་ལོ། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་དེ་རིང་བསླབ་ཚན་ད་ག་རང་བཞག་གོ་ལོ། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། ཚེ་རིང་། ཚང་མ་ཚེ་རིང་། ཨ་ནི་རྗེས་མ་བདུན་ཕྲག་རྗེས་མ་མཇལ་ཡོང་། ང་ཚོ་ནང་ལ་ཡོད་ར། ང་ཚོ་ནང་ལ་ཡོད་ར། ཨོ་ཁེ། ནང་ལས་ཁ་སང་འདི་ཚར་ཡིན་པ།